གསལ་པོ་ཆགས་ཀྱི་མེད་ན་བལྟས་བལྟས་མ་གནང་གི་འདུག་ཨ། ཆེ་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 གནང་གི་འདུག་ཨ། དེ་ཕལ་ཆེར་གནང་གི་ཡོད་པའི་བཟོ་འདྲ་བོ་ཅིག་རེད། ང་རང་ཚོ་ལྟ་ན་ཡང་། དཔེར་ན་ཤ་པ་ཤིང་ཡིན་སྙམ་དུ་འཛིན་པའི་རྟོག་པ་སྐྱེ་འོང་དུས་སྐབས་ལ། ཤ་པ་དེ་ཤིང་ཡིན་སྙམ་དུ་འཛིན་པའི་རྟོག་པ་སྐྱེ་འོང་དུས་སྐབས་ལ། ཤ་པ་དེ་ཤིང་ཡིན་ཟེར་འོང་དུས་སྐབས་ལ། ཤ་པ་དེ་ཅིག་ཤིང་གི་མར་བརྟེན་ས་གི་གཞི་འདྲ་བོ་ཅིག་དང་། དེའི་ཐོག་ལ་ནི་ཤིང་ཟེར་མཁན་དེ་ལོགས་ཀ་ཅིག་སྣང་དུས་ངེས་བཟོ་འདྲ་ཅིག་ཡོད་རེད་ད། དེ་ཅི་དེ་ག་རེ་རེད་ཁོ། ཁྱད་དུ་ཆོས་ཅན་དང་། ཁྱད་གཞི་ཁྱད་ཆོས་ཅིག་སྣང་གི་འདུག་ཨ། དེ་སྣང་དེ་ག་རེ་རེད། ཁོ་ལོགས་སུ་སྣང་གི་ཡོད་རེད། ལོགས་ཀ་ཅིག་དེ་གཉིས། དེ་གཉིས། གཅིག་འོག་ལ་ཡོད་མཁན་གཅིག་སྟེང་ལ་ཡོད་མཁན་གཅིག་ལོགས་ཀ་ཅིག་སྣང་གི་ཡོད་རེད་ཟེར། དེ་སྣང་སོང་ན་ག་རེ་སྣང་འགྲོ་རེད་ད། ཟླ་བ་སྐར་མ་ལྟ་བུ་སྣང་གི་འདུག་ཨ། འོ་དེ་སྣང་སོང་ན་ད་དེ་སྣང་བ་ནང་བཞིན་གྲུབ་འགྲོ། དེ་སྣང་བ་ནང་བཞིན་གྲུབ་སོང་ན་ག་རེ་ཆགས་འགྲོ། དེ་སྣང་བ་ནང་བཞིན་གྲུབ་སོང་ན་ག་རེ་ཆགས་འགྲོ་ད། གསལ་བ་དང་རྫས་ཐ་དད་པའི་ཆོས་མཐུན་གཞིར་གྲུབ་ན། ད་དེ་རྫས་གཞན་གྲུབ་སོང་ན་དེ་ནི་ཤིང་དེ་ཤ་པའི་གི་ནི་ཤ་པ་དང་རྫས་ཐ་དད་པའི་གཞི་རེད། རྫས་གཞན་པའི་གཞི་ཆགས་འདུག་འདུག་ཨ། རྫས་གཞན་པའི་གཞི་ཡིན་ན་ག་རེ་རེད། སྤྱི་དོན་གཞན་ཟེར་མཁན་དེ་ད་དེ་རེད་ཡ། སྤྱི་དོན་གཞན་ཟེར་དུས་ཙང་ནི་དེ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ག་རེ་རེད། གསལ་བ་ལས་དོན་གཞན་པའི་སྤྱི་ཞིག་རེད་ད། གསལ་བ་དང་ངོ་བོ་ཐ་དད་ཡོད་མཁན་གྱི་སྤྱི་ཅིག་རེད་སོང་ན་ག་རེ་རེད། སྤྱི་དོན་གཞན་ཟེར་ནི་དེ་རེད་ད། ད་དེའི་སྒང་ལ་བྱེ་བྲག་པ་ཁོ་རང་གི་ཁྱད་པར་འདྲ་པོ་ཁ་ཤས་རྒྱག་གི་རེད། ག་རེ་རྒྱག་གི་རེད། ཅིག་ཆ་མེད་ཡིན་ཟེར་ཡང་འདྲ་པོ་དང་དེ་འདྲའི་གི་ཁྱད་གཞི་ཁ་ཤས་གནས་ཡ་ཡོད་རེད་མ་གཏོགས། གང་ཅི་མང་ཅི་གསལ་བ་ལས་དོན་གཞན་པའི་གི་གསལ་བ་ལས་ངོ་བོ་ཐ་དད་པའི་སྤྱི་ཞིག་ཆགས་པ་ཡིན་ན་ག་རེ་རེད། འོ་དེ་སྤྱི་དོན་གཞན་རེད་ཡ། ད་དེ་ཕལ་ཆེར་ཡག་པོ་ཆགས་སོང་ཡ། ད་དེ་འགྲིག་གི་འདུག་ད་ད་ལྟ་ང་ཚོ། ད་ལྟ་ངས་གོང་ལ་ཁྱོད་རང་ཚོར་གོ་བདེ་ཡ་ཅིག་འདི་བཤད་བཞག་ར། ད་དེ་དགོས་པའི་རྒྱུ་མཚན་དེ་གོང་ལ་མ་བཤད་འོ། འདི་གོང་ལ་མ། རྟགས་འདི་དག་གི་ཤུགས་བྱ་སྒྲུབ་ཟེར་གྱི་མི་འདུག་འོ་དེ། རྟགས་འདི་དག་གི་ཤུགས་བྱ་སྒྲུབ་པའི་ཚུལ་འདི་དག་ཡིན་ཏེ་ཟེར་རེད། ད་ཤིང་གི་སྤྱི་བློ་མ་འཁྲུལ་བར་ཐལ། ཤིང་མ་ཡིན་ལས་ལོག་པར་སྣང་བ་རང་མཚན་ཡིན་པའི་ཟེར་ཡ་འདུག་དེ་ནི་འདི་ཚར་ད། ད་རེད་སོང་ཨ། ད་ད་རེད་སོང་ཨ། ཤིང་གི་སྤྱི་བློ་མ་འཁྲུལ་བར་ཐལ། ཤིང་མ་ཡིན་ལས་ལོག་པར་སྣང་བ་རང་མཚན་ཡིན་པའི་ཟེར་ག་རེ་ཟེར་དགོས་རེད། ད་སྣང་བ་དང་གསལ་བ་རང་མཚན་དུ་རྫས་གཅིག་གྲུབ་སོང་ན། ཨ་ནི་ག་རེ། རྫས་གཅིག་གྲུབ་སོང་ན་ད་ཤིང་གི་སྤྱི་བློ་མ་འཁྲུལ་བར་ཐལ་ཟེར་རེད། ག་ཟེར་ན། ཤིང་མ་ཡིན་ལས་ལོག་པར་སྣང་བ་རང་མཚན་ཡིན་པའི་ཕྱིར། རང་མཚན་ཡིན་ཏེ། སྣང་བ་རྫས་སུ་གྲུབ་ཚར་བ། རྫས་སུ་གྲུབ་སྟེ་སྣང་བ་དེ། ཨ་ནི་ཤིང་དང་རྫས་གཅིག་ཆགས་ཚར་བ། རྫས་གཅིག་ཆགས་ན། རྫས་སུ་གྲུབ་དགོས། རྫས་སུ་གྲུབ་ན་རང་མཚན་ཡིན་དགོས། རང་མཚན་ཆགས་སོང་ན་ད་ཤིང་གི་སྤྱི་བློ་མ་འཁྲུལ་བར་ཐལ་ཟེར། ཤིང་མ་ཡིན་ལས་ལོག་པར་སྣང་བ་རང་མཚན་ཡིན་པའི་ཕྱིར། དེ་འགྲོ་སོང་ཨ། ད་མ་འཁྲུལ་ན་འདོད་ན་ཟེར་འདུག་མ་འཁྲུལ་ན་ག་རེ། ཤིང་གི་སྤྱི་བློ་མ་འཁྲུལ་བ་ཆགས་པ་ཡིན་ན། ད་ཤིང་ལ། མ་འཁྲུལ་བ་ཆགས་པ་ཡིན་ན་ག་རེ། ཤིང་གི་སྤྱི་བློ་དེ་ལ་སྣང་བ་ནང་བཞིན་གྲུབ་དགོས་པ་རེད། ད་ག་རེ་སྣང་གི་རེད་ཟེར་ན་ག་རེ། ཤིང་གི་སྤྱི་བློ་ཆོས་ཅན། འདོད་ན་ཟེར་ན་ག་ས། ཤིང་གི་སྤྱི་བློ་ཆོས་ཅན། ཁྱེད་ལ་རང་གི་གཟུང་བའི་ཆ་ཅན་མི་སྣང་བར་ཐལ་ཟེར། མི་སྣང་བར་ཐལ་ག་རེ། འདོད་པའི་ཕྱིར་ཟེར་ན། སྤྱི་བློ་དེ་མ་འཁྲུལ་བ་ཡིན་པའི་ཕྱིར། མ་འཁྲུལ་བ་ཡིན་ན་གཟུང་བའི་ཆ་ཅན་མི་སྣང་མཁན་ཅིག་དགོས་རེད་ཟེར། ཆ་ཅན་སྣང་ན་ག་རེ་སྣང་དགོས། ཆ་དང་ཆ་ཅན་གཉིས་པོ་དེ་ངོ་བོ་ཐ་དད་སྣང་མཁན་ཅིག་དགོས་རེད་ཅེས་པ་རེད་ད། ཁྱེད་ལ་རང་གི་གཟུང་བའི་ཆ་ཅན་མི་སྣང་བར་ཐལ། འདོད་པའི་ཕྱིར། ཁྱབ་པ་ཡོད་དེ་ཟེར། ཆ་ཅན་རགས་པའི་རྣམ་པ་ཅན་དུ་བློ་གང་ལ་སྣང་ཡང་། ཆ་དང་ཆ་ཅན་རྣམ་པ་མི་འདྲ་བ་སྣང་བས་ཁྱབ་པས། ད་ཆ་ཆ་ཅན་ཆོས་ཅན། རྫས་ཐ་དད་དུ་ཡིན་པར་ཐལ་ནི། བློ་མ་འཁྲུལ་བའི་གཟིགས་ངོར་སོ་སོར་སྣང་བའི་ཕྱིར། དེ་རེད་བ། ད་ཆ་ཆ་ཅན་གཉིས་པོ་དེ་བློ་མ་འཁྲུལ་བའི་གཟིགས་ངོར་སོ་སོར་སྣང་སོང་ན་ག་རེ་ཆགས་འགྲོ། ད་ག་རང་བློ་མ་འཁྲུལ་བའི་གཟིགས་ངོར་སོ་སོར་སྣང་སོང་ན། ཨ་ནི་སོ་སོར་གྲུབ་འགྲོ། རྫས་གཞན་གྲུབ་འགྲོ། རྫས་གཞན་གྲུབ་སོང་ན་ག་རེ་ཆགས་འགྲོ། ད་སྤྱི་དོན་གཞན་ཆགས་འགྲོ། འོ་དེ་རེད་ཡ། ད་དེ། ཡ། ད་ཤིང་གི་སྤྱི་བློ་ཆོས་ཅན། མ་འཁྲུལ་བར་ཐལ། ཤིང་མ་ཡིན་ལས་ལོག་པར་སྣང་བ་རང་མཚན་ཡིན་པའི་ཕྱིར། རང་སྤྱི་འཕེན་ནོ་ཟེར་འདུག་བ། ད་འདི་ནང་ཤེས་དགོས་ཡ་གཅིག་ལ་ཟེར་བ། ང་ཚོ་འདི་ནང་ལ་གསལ་པོ་ཤེས་དགོས་ཡ་གཅིག་ལ། ད་ལྟ། རང་རྒྱུད་དེ་ཞོར་ལ་འཕེན་པ་རེད། རང་རྒྱུད་ཀྱི་རྟགས་དེ་གོང་དུ་རྟགས་འདི་དག་ཤུགས་བརྗོད་པའི་ཚིག་ཟེར་གྱི་མེད་རེད་ད། དེ་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་གསལ་བཞག་དགོས་རེད། ཁ་སང་ང་ཚོ་རྟགས་གསལ་དེ་གཉིས་གཏོང་ཡིན་པ། ད་ལྟ་འདི་ནང་རང་རྒྱུད་ཀྱི་རྟགས་ཤིག་འདུག་བ། རང་རྒྱུད་ཀྱི་རྟགས་དེ་གོང་དུ་རྟགས་གསུམ་པོ་དེ་ཤུགས་བྱ་སྒྲུབ་པའི་རིགས་པ་ཡིན་ཟེར་གྱི་ཡོད་མ་རེད་ད། རང་རྒྱུད་དེ་ཞོར་ལ་འཕེན་པ་རེད། འདི་ལ། ཁ་སང་ང་ཚོ་སེ་ར་བྱེས་པ་ལ། སེ་ར་བྱེས་པ་ལ་ཁོ་ང་ཚོ་གསུང་སྟངས་ཡག་པོ་ཞེ་པོ་ཞིག་འདུག་དེ་ངས་དཔེ་ཡག་པོ་འདུག་དྲན་དེ་རེད། སེ་ར་བྱེས་པས་ག་རེ་ཟེར་གི་རེད་ཟེར་ན། ད་ལྟ་འདི་གི་རྟགས་འདི་དག་གི་ཤུགས་བྱ་སྒྲུབ་ཡ་ཅིག་ཡོད་རེད་པ། ཤུགས་བྱ་སྒྲུབ་ཡ་དེ། ཤུགས་བྱ་དེ། གཏན་ཚིགས་ཡང་དག་གིས་སྒྲུབ་པ་མ་རེད་ཟེར་གི་འདུག་ཤུགས་བྱ་དེ་རིགས་པས་སྒྲུབ་པ་རེད་ཟེར་གི། རིགས་པས། ཤུགས་བྱ་ཐལ་འགྱུར་སྒོ་ནས་སྒྲུབ་པ་རེད་ཟེར་གི་འདུག་ཁོང་ཚོ་གིས། ཤུགས་བྱ་དེ་རིགས་པས་སྒྲུབ་པ་རེད། ཐལ་འགྱུར་གྱིས་སྒྲུབ་པ་རེད། མ་གཏོགས་རྟགས་ཡང་དག་གིས་སྒྲུབ་པ་མ་རེད་ཟེར་གི་འདུག་ཤུགས་བྱ་སྒྲུབ་ཡ་ཅིག་ཡོད་རེད་པ། ད། ཤུགས་བྱ་རིགས་པས་སྒྲུབ་ཟེར་ན་ག་རེ་སྒྲུབ་དགོས་པ་རེད། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་ན། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པས་ཁྱབ་པ་ཅིག་ཡོད་རེད་པ། དེ་ཐལ་འགྱུར་གྱིས་སྒྲུབ་ན་ག་འདྲ་སྒྲུབ་དགོས་རེད། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་ན། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དགོས་རེད། གལ་སྲིད་སྣང་བ་དེ། མེད་དགོས་ཏེ། གལ་སྲིད་སྣང་བ་དེ་གསལ་བ་རང་མཚན་དུ་རྫས་གཅིག་ཡིན་ན། ཨ་ནི་ག་རེ་ཆགས་འགྲོ་རེད། སྣང་བ་དེ་གསལ་བ་རང་མཚན་དུ་རྫས་གཅིག་ཡིན་ན། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས་པ་དེ་འགྲོ་དགོས་རེད། དེ་ཐལ་འགྱུར་གྱིས་འགྲོ་དགོས་རེད། དེ་ལྡོག་ཕྱོགས་དེ་སྒྲུབ་འོང་དུས་སྐབས་ལ་རྒྱ་ལོ་དེ་འགྲོ་འགྲོ་རེད་བ། གོ་སོང་། ཡ། དཔེར་ན་སྒྲ་མི་རྟག་པ་རེད་ཟེར་ནི། སྒྲ་མི་རྟག་པ་རེད། མི་རྟག་པ་མ་ཡིན་ན་ག་རེ་ཟ། ཨ་ནི། རྟག་པ་ཆགས་འགྲོ་གི་རེད། རྟག་པ་ཆགས་པ་ཡིན་ན། སྒྲ་ཆོས་ཅན། ཨ་ནི་མ་བྱས་པ་ཡིན་པར་ཐལ། རྟག་པ་ཡིན་པས་ཟེར་གྱི་ཡོད་རེད་བ། དེ་ཐལ་འགྱུར་རེད་བ། དེ་ཐམས་ཅད་དེ་གི་སྒྲ་ག་རེ་སྦྱོར་དེ་རེད།